ད་ང་ཚོ་ཨ་ཤི་དེ་སྒོར་གཞས་སྒོར་གཞས་ལོ་རེད། སྒོར་བྲོ་ལོ་རེད། ད་བྲོ་མགོ་ཡུ་གི་བྲོ་ལོ་ཞིག་ད་ལོ་ངོ་སྟོང་གི་ཁྱད་ཆོས་ལྡན་ལེ་ཞིག་བྲོ་ཞིག་རེད། ད་བྲོ་ལོ་མི་དེ་གཙོ་བོ་ཅི་རེད་ལབ་ན། ད་དཔེར་ན་ཁྱེད་ཀྱིས་བཞིན་ང་ཚོ་བྲོ་ལོ་ཞིག་དེ་ཁ་བྲོ། ད་རྟེན་འབྲེལ་ག་ཟེ་ཞིག་སྒྲིག་བཞིན་ན། སྔོན་ལ་དེ་འཆང་ཞིག་འདུག་བ་དེ་རེད། གཉིས་པ་ལས་བཞིན་ན་བྲོ་ལོ་ཞིག་དེ་ད་ཁྱེད་ཀྱི་ཁོ་རང་ཁྱེད་ཡོད་རི་མགོ་དེ་ལ་ཁ་ག་ཟེ་ཡོད། རི་སྐེད་ལ་ན་རི་ལ་ཅི་བྱེད་པ་ཡོད། རི་རྩ་ཆུ་ལ་བྱེད་པ། བྲོ་དེ་འཆང་བའི་དུས་ཚོད་ལ་ད་སྔ་པ་དེ་དེའི་འགྲོ། གཉིས་པ་ལག་པ་བཟུང་རེས་མང་ཆེ་བ་དེ་བྲོ་དེ་ལག་པ་བཟུང་ས་རེད། མི་སེམས་མི་རེ་རེ་རེ་མི་བུ་ཚ་འཆང་རེས་བྱེད་རྒྱུ་ཡོད་མ། ད་སོང་ཡ་བཞིན་དེ་ཚང་མ་བཏང་མཁན་ད་དོན་འཚོ་བ་ལ་ཐད་ཀ་ཡིན་ན་ཡ་གཞི་ཁྱེད་བུ་འགྲོ། གང་ས་ཅི་ཡི་ཐད་ཀ་ལ་དཔལ་འབྱོར་གྱི་ཐད་ཀ་ལ་ད་འབྱོར་འབྲིང་སྤྱི་ཚོགས་ལ་སླེབས་ཚར། ད་མི་ཚོ་ཚང་མ་དེ་ཡིན་ལ་དཀར་པོ་དང་བྲོ་ལ་དཀར་པོ། ད་དེ་བྲོ་གི་ཐད་ཀ་ལ་ཡིན་ན་ད་དོན་འདྲ་མ་ད་སོང་ལས་ཡིན་ན་ཕལ་ཆེར་དེ་ཚ་འགྲོ་ཤེས་རེད་ལ་ཞིག་དེ་ཡིན་འགྲོ་ཡ་མོ་འགྲོ་ཤོག་རེད། ད་ག་མི་མདོ་དོན་བཞིན་མི་གོ་གོ་འཛོམས་བཞིན་ཚང་མ་ཐང་གི་བྲོ་འཆང་ཤེས་པ། མུ་མཐུད་ནས་ད་ལོ་ཆུང་བ་བློ་མཐུན་རྣམས་ལ་འདིར་ད་ང་ཚོ་གི་ད་ཤེས་པ་བློ་མཐུན་རྣམས་ཀྱི་རིམ་པ་རིམ་པ་ཁྲིད་ནས་ད་ང་ཚོ་གི་ད་རང་རང་གི་སྲོལ་རྒྱུན་འདི་ད་རིག་གནས་དེ་ད་དར་སྤེལ་གཏོང་ལེགས་རང་རེ་བ་ཆེ་པོ་ཡོད་ལེ་ཞིག། 抖音。